སེན་ཊར་མར་ཀེཊ་སླེབས། སེན་ཊར་མི་དཔེ་མང་པོ་སླེབས་ཤག་ད་རིང་། སླེབས་བཞིན་འདྲ། ཇུས་ཏོག་འབུར་དང་ཚོ་དཔེ་ཡག་པོ་འདུག་ओरिजिनल है भाई, कॉपी कहाँ से आएगी? स्पोर्ट्स शूज की कॉपी आती है इनकी माइंड। དེ་ངས་ང་ཚོ་ཨེག་སི་པོར་ཊི་ནས་ཉོ་ར་སྒོར་མོ་2500་ཡན་ཆད་སྤྲད་འདུག་ཨ་ལ་ད་རུ་དཔེ་ཁེ་བོ་ར། भैया, इसमें नंबर 5 नंबर नहीं है। ན་འགྲོ་དེ་དེ། 5 नंबर। 5 तो है ये। और छोटा सा। དཔེ་ཡག་པོ་འདུག་ཇུས་ཏོག་ར། ད་དེ་བདེ་བ་ལ་ཡིན་ད་ཇུས་ཏོག་གནམ་གྲང་མོ་ལ་གྱོན་ཡ། བདེ་བ་ལ་བུ་ཊི་རག་འདུག་བུ་ཊི། བུ་ཊི་ད་བུ་ཊི་འདི་ཡག་པོ་འདུག་བུ་ཊི་ཡག་པོ་འདུག་བུ་ཊི་ཡག་པོ་རག་འདུག་ཡ། དེ་ནང་ལོགས་སྤུ་ཡོད་ཀྱི་དགུན་ཁ་ལ་གྱོན། ཁོ་ཚོས་ཡན་ད་གོང་ཆེན་པོ་ལ་1500་ཟེར་སྒོར་མོ་500་ལ་རག་འདུག་དཔེ་ཡག་པོ་འདུག་དེ། ཕ་གིའི་གྷི་རེ་དེ་སྙིང་རྗེ་མོ་འདུག་དེ་མི་ད་དཔེ་མང་པོ་སླེབས་ཤག་སླེབས་བཞིན་འདྲ། རྣམ་པ་ཚོ་ཇུས་ཏོག་སྟོན་སྟོན་བྱེད་དགོས། ཇུས་ཏོག་གཅིག་ཡ་དེ་ལ་འདུག་ད་ཁ་ཤས་ཡང་འདི་རྫུན་མ་འདི་རེད་ཤག་བདེ་བ་ད་དེ། བདེ་བ་ལ་ཇུས་ཏོག་དཔེ་ཡག་པོ་དེ། ནིའུ་བེ་ལེན་སི། ནིའུ་བེ་ལེན་སི་ག་འདྲ་ཡིན་ཞུ་མ་འདུག་ཇུས་ཏོག་ཡག་པོ་འདུག་ཇུས་ཏོག་ད་དོན་ཚན་ད་རྫུན་མ་འདི་རེད་ཤག་ད་སི་ཀེ་ཅར་སྤུ་གུ་ཆུང་ཆུང་ལ་དཔེ་སྙིང་རྗེ་མོ་འདུག་ནས་ཅི་འདྲ། ང་ད་ཀུ་སང་ལ་བུ་ཊི་གཅིག་རག་ན་བསམ་སྤུ་ཡོད་རྒྱུ། དགུན་ཁ་ལ་བེད་སྤྱོད་བཏང་ཡག་པོ་ད། འོ་འདི་ཚད་དེ་རག་མི་འདུག་དེ། ཅ་པལ་སྙིང་རྗེ་མོ་དཔེ་འདུག་སྤུ་གུ་ཅིག་ཅ་པལ་ཡག་པོ་འདུག་ད་ཅ་པལ་དང་ཇུས་ཏོག་ཡིན་འདི་དེ། ཡ། འདི་པུ་མ་བི་འདུག་པུ་མ། སྤུ་གུ་ཅིག་རེད་ཤག་འདི་ཚང་མ། མི་རྒན་པ་ལ་ཡི་འདུག་ད། བུ་ཊི་ད་དེ་ར་མ། ཁྱོད་ཉོས་ཡིན་པས། སྙིང་སྟོབས་ཟེར་མཁན་ན་གལ་སྲིད་ལྕགས་མཁར་ད་འདི་ཡོད་ན་ང་ཚོ་དམག་མི་བུ་མོ་དང་ད་སུ་ཡིན་ནས་ད་གང་གི་ལ་དེ་ངས་འདི་མ་སུ་རི་དང་སྡེ་བ་ནས་ན་དེ་ཉོས་ན་ཡག་པོ་འདུག་ད་ཁེ་བོ་བྱས་དེ་དྲོ་པོ་དཔེ་འདུག་གང་གི་ལ་དཔེ་ཡག་པོ་རེད། ང་གལ་སྲིད་དམག་མི་ཡིན་ད་འདི་ཉོས་ས་ད་དམག་མི་མ་རེད། སྡེ་བ་ལ་འདི་གྲང་མོ་ཡོད་མ་རེད། འདི་འདི་བཞིན་ད་འདི་འདྲ་བོ་རེད་ཤག་མི་མང་པོ་སླེབས་ཤག་བོད་པ་སླེབས་ཤག་སྡེ་བ་ལ་འདི་སྤུ་གུ་ཞིག་འགྲོ་དང་འོ་དེ་ཡག་པོ་འདུག་སུ་ཊར་ཡག་པོ་ཡིན་འདུག་ཁེ་བོ་འདུག་ཁེ་བོ། བྱ་སྤུ། ལས་ད། ད་དེ་ནི་མ་ཡིན་ནས་ཤིན་སུན་ཤར་ཊི་རེད་ཤག་དེ་དེ་ནས་ད་དེ། ཨོམ་སུ་ཉོས་ན་འདུག་ད་ཨོམ་སུ་ད་མ་ཉོས་ན་དྲག་ཡོད་ད། དེ་དེ་དཔེ་ཡག་པོ་འདུག་དེ་གཙུག་ལྡན། སྐེད་གདན་ཡག་པོ་འདུག་ཡ། གུང་ཁ་ལ་སྐེད་གདན་བཏང་བ་མིན། ཧོ་སྐེད་པན་འདི་འདུག་ད། ནི་ང་ཚོ་ཧ་མ་གོ་ལུ་དྷི་ཡ་ན་ང་ཡིན་པ། ཡིན་ནས་ལུ་དྷི་ཡ་ན་སྡེ་བ་བརྩི་ན་ལུ་དྷི་ཡ་ན་ཁེ་བོ་ར་ས་ར། སིང་གལ་བེ་ཌི་ར་1500་འགྲོ་ད་སྡེ་བ་དེ། ཨེ་འདྲ་དཔེ་ཁེ་བོ་ཡོད་རེད་ཡ། ཨེ་འདྲ་འགྲོ་རེད་ད། ད་ངས་ལ་ཧ་མ་གོ་ར། འདི་ད་ཁེ་བོ་དཔེ་ད། འདི་ད་དེ་མན་དོག་ལོ་ཡིན་འདི་རེད་ཤག་སྟོན་སྟོན་བྱེད་གོ། ཊེ་ཌི་བེར་འདུག་དོམ། ཁྱི་ཁྱི། དེ་སྤུ་གུ་རྗེ་འདི་དཔེ་ཡག་པོ་འདུག་ད་ནང་ལོགས་ཚང་མ་སྤུ་ཡོད་རྒྱུ། གུང་ཁ་ལ་དཔེ་དྲོ་འདུག་ཕྱི་ལོགས་ནས་འདི་རེད་ཤག་ཀོཊ་ཁ་ཆེ། ནས་སྐུ་ཚང་ལ་ཆེ་དྲགས་ས་རེད། ང་ད་དོག་ལོ་རག་ཁག་པོ་ཆགས་ས་རེད་ད། ཡག་པོ་འདུག་ད་ར། སྤུ་ཡོད་རྒྱུ་བྱས་འདི། འདི། དེ། དེ་ཡག་པོ་རག་ད་ཁོང་ཚོ། འདི་ག་ལ་ཤུབས་ཡོད་ད་ར། ཏག་ཏག་དེ་ད། ཡིན་མ་དོག་ལོ་རེད་ཤག་དེ། སི་ལིང་བེག་དགོས་ན་འདུག་ད། སི་ལིང་བེག་ཨེ་ངའི་དམག་མི་སབ་སི་ཀ་རའི་བར་དེ་ཚོ་ལ་ཡིན་ད་དེ་ཡང་སི་ལིང་བེག་དགོས་ན། ཨ་ནི་ཊེ་ཀིང་འགྲོ་མཁན་དེ་ཚོ་ལ། སི་ལིང་བེག་དཔེ་ཡག་པོ་འདུག་ཡོ། འདི་བཞིན་དུ་ད། དེ་ཇོ་ལ་དཔེ་མང་པོ་འདུག་འདི་ད་ཚང་མ་བེག་རེད་ཤག་འདི་བཞིན་དེ་ཀུ་ཤན་དཔེ་ཡག་པོ་འདུག་སྙིང་རྗེ་འདི་ཀ་ལར། ཀུ་ཤན་རེད་ཤག་འདི་བཞིན་སྙན་གོ་རེད་ཤག་འདི་ཚང་མ། དེ། ད་དེ་ཚོ་ཁེ་བོ་ཡོད་ད། ཀུ་ཤན་དཔེ་ཡག་པོ། འདི་ད། ཀུ་ཤན་རེད་ཤག་ད་ཨ་ཤི་ནེམ་ལ་ང་ཚོ་སྤུ་ཡོད་ཀྱི་འདི་ཉོ་གི་ཡོད། གོང་ཞིག་མུ་ཏྲེན་དེ་ལྟ་དེ། དེ་བ་རག་འདུག་ད། ཁེ་བོ་བྱས། འདི་དེ་སྔོན་པོ་འདུག་ད། སྙིང་རྗེ་མོ་ད། འདི་རེད་ཤག་སྤུ་བ་ཞིག་ནིའུ་བེ་ལེན་སི་ཞིག་དཔེ་ཡག་པོ་འདུག་ལོང་ཀོ་ཊིན་ཟེར། ཨ་འདར་ཝ་ལ་འདི་ག་ན། བྱ་ཕོ་རང་རེད། कितने का है ये? 400। ठीक बोलो भैया, रेट। एक ही रेट है। ना, ना, ना। དེ་ཡང་ཀོ་སྤུ་གུ་ར་མི་འདུག་ཡག་པོ་ད་དཔེ་འདུག་ར། ཡིན་ནའི་མི་འདུག་འདི་སྤུ་བུད་དེ་ཡ། སྒོར་མོ་400་ཡིན་ས། ཀོ་མཐུག་པོ་དཔེ་སྒོར་མོ་200་ལ་རག་འདུག་ཡ། འདི་ཡ་ཡག་པོ་མ་ལྟ་ན་དེ་ནང་ལོགས་སྤུ་བུད་དེ་ད། ཡག་པོ་མི་འདུག་དེ། དེ་འདི་རུ་རེད་ཤག་འདི་མེད། ཨེ་ནི་བ་ཡ། འདི་གཅིག་བསྡད་འདུག་འདི་ཡག་པོ་འདུག་ཡ། འདི་ནང་ལོགས་ལ་ཧབ་ཇེ་ཀེཊ་དེ་འདུག་ཧབ་ཇེ་ཀེཊ་དེ། དེ་ཧབ་ཇེ་ཀེཊ་དེ་ཡག་པོ་འདུག ये ले जा लो ना, ब्लैक में ले जा लो। 500་ཡིན་ས་ད། 300་ལ་རག་ག་250་བཏང་ན། དེ་དེ་མན་ཀོཊ་འདུག་འདི་སེ་ཏྲ་རིང་པོ་རིང་པོ་ཡིན་འདུག་པ་སྟ་དེ་འདི་རག་འདུག་པ་སྟ་ད་ད་ཡིན་འདི་རག་འདུག་ཡིན་མང་པོ་འདུག་སྣུམ་ལ་བཀྲམ་ཟེར། ཨ་ཅར་འདུག་ཨ་ཅར། ཨ་ཅར། ये पास्ता है ना? འདི་ཇུ་ཏ་འདུག་འདི་ཇུ་ཏ་ད་ཡག་པོ་མི་འདུག་ར། དེ་མེན་གེ་ཊི་དེ་ནས་རེད་ཤག་དེ་ནས་མ་དེ་ནས་མ་འོང་ཚོ། འདི་མ་ཚང་མ་སི་ཊར་ཊི་རེད། འདི། དེ་རིང་ད་མི་དཔེ་མང་པོ་སླེབས་ཤག་མི་མང་པོ་འདུག་སེ་ར་དཔེ་ཡག་པོ་འདུག་ད། སེ་ར་ཡག་པོ་འདུག་སྤུ་ཡོད་ཀྱི་ཡོད། སེ་ར་དཔེ་ཡག་པོ་འདུག 300 के दो, 300 के दो लो। སྒོར་མོ་300་ལ་གཉིས་ས་དེ། སྒོར་མོ་300་ལ་གཉིས། बढ़िया के लेने वाला 300 के दो लो। ཤོ་ཤིང་སྡོང་ཉོ་མཁན་རེད་པ། པ་ལམ་ལ་ད་གོང་ཡོད་ཆུ་མོ་ཞིག་པ་ལམ་རྐང་བཞི་ལ་མི་འདུག་སྒོར་མོ་150་ཞིག་བབས་རེད། ཨེ་པལ་ད་ཡིན་ན་ཉོས་ཡིན། ཨེ་པལ་ཉོས་ཡིན། ཨ་ནི་ཨམ་རུད་ཉོས་ཡིན། མོ་སམ་བི་ཉོས་ཡིན། ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་བསྐྱར་དུ་བྱས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་ག་ལས་ལ་ངས་ད་རིང་ཀ་ལར་བཏང་ཡིན། དང་པོ་ག་འདྲ་འདུག་མ་མ། ཨོ་ད་འོ་དེ་ལྟ་འདི་ཨ་མ་འདི་འདི་འདི་ཤི་ཨ། ཨ་ནི་ཡ་ཡ་ད་ད་རིང་ང་ཡ་ཕ་གི་ལ་འགྲོ་ཡིན་ར་ཡ། སེ་ལ་མར་ཀེཊ་ལ། སེ་ལ་མར་ཀེཊ་འགྲོ་ཡིན་ར། ཁ་སང་ངས་བརྙན་ཐུང་ཞིག་ནང་མཐོང་ས། སེ་ལ་མར་ཀེཊ་ལ་ཨ་ནི་དུག་ལོག་དང་ཇུ་ཏ་དེ་ཚོ་དཔེ་ཡག་པོ་རག་འདུག་ལབ་ནི་ཡ། ང་ད་རིང་ཅིག་ལྟ་མཁན་འགྲོ་སོང་། འོ་དེ་ལ་འགྲོ་ཡིན། འགྲོ་དུས་ད་ང་འདི་ག་ལོར། ངས་ན་ས་ང་ཉི་མ་ས་ག་ས། ས་རོ་ཤི་ནི་ལ་འགྲོ་ཟེར་མ་དུག་ལོག་ཡིན་དེ་སྔོ་ཁེ་བོ་ཡིན་མ་ར་དུག་ལོག་ཞེ་དྲག་རག་མ་སོང་ཡ། ད་རིང་དེ་འགྲོ་ཡིན་ར། ད་རིང་དེ་ང་ལ་ག་ཚོད་རག་ཡིན་པ་འགྲོ་དུས་རྒྱ་ཞིག་ད། ད་འོ་དེ་ངས་ཐ་མ་དེ་ལབ་ར། ཨ་ནི་མི་འདི་དེ་ཕར་འགྲོ་ཞེས་དུག་ལོག་ཡ། མི་དཔེ་མང་པོ་སླེབས་ཤག་ང་ཚོ་བོད་པ་ཡིན་སླེབས་ཤག་རྒྱ་གར་ཡིན་སླེབས་ཤག་ད་མི་མང་པོ་སླེབས་ཤག་འོ་འདི་བྱས། ཨ་ནི་འདི་དང་མཉམ་དུ་ཁ་ས་ད་རིང་ད་སང་ཉིན་དི་ཝ་ལི་ར། ཨ་ནི་ད་རིང་གུ་འགྲོ་སྤུ་བྱས་ཡག་པོ་བཟོས་ཤག་གུ་འགྲོ་སྤུ་བྱས་ནས་ཡག་པོ་ཞིག་བཟོས་ཤག་ཨ་ནི་ད་རིང་ད་ཏིས་ཐ་ལ་བའི་ཞེ་དྲག་མི་འདུག་ཨོ་སི་ཡ་ཨ་ནི་ད་ཅ་ལག་ཡག་པོ་འདུག་ར། ཕ་གི་ལ་ང་ཡ་གཅིག་འགྱོད་པ་ཡོད་སྐད་ས། ག་རེ་ཡིན་པ་འགྲོ་འདུག་ད་འོ་དེ་ཡ། ག་ལ་ནམ་ནས་ཕ་གི་ལ་ཡ་ཀོཊ་གཅིག་རག་ས་ར། ཀུ་ཚང་ལ་མི་འདས། རྟག་པ་རེད་ཤག་ལོང་ཀོ་ཊི་ཡང་ནིའུ་བེ་ལེན་སི་ལ་བྱས་སྙིང་རྗེ་མོ་དང་། ང་ཚོས་གལ་སྲིད་ཨོ་རི་ཇི་ནལ་ཉོས་པ་ཞིག་ན་སྒོར་མོ་7000་8000་འདི་རེད་ཡ། ད་འོ་དེ་ཡིན་ནས་ད། ཁོ་ལ་སྙིང་རྗེ་མོ་རག་ས་ར་ངས་ཁོ་ཉོས་ཡིན་ད་ར། ཡ་ཡིན་དེ་ཡག་པོ་ལྟ་ཡིན་པ་དེ་ཟུར་ནས་ང་ཚོ་བྱ་སྤུ་དང་བཙལ་ནས་སྤུ་བིག་ད། འོ་དེ་རེད། ང་ཡང་སྙེ་མ་ཀོ་ཊི་ཡོད་ད་ར། སྤུ་ཡིན་དེ་བིག་ར་ཨ་ནི་ཡག་པོ་མི་འདུག་ང་ཚོ་དགུན་ཁ་ལ་ཀོ་ཊི་ནང་ལོགས་སོ་ཊར་རོ་ཡིན་གྱོན་ཡིན་ར། སྤུ་བིག་ར་ཚོ་ནང་ལོགས་ཚང་མ་སྤུ་ཡོད་ཡོད། བྱ་དེ་ནས་ཡང་དོན་གྱི་རོ་ལས་བྱ་ཚང་ནས་ཡང་དོན་གྱི་རོ་ཨེ་འགྲོ་བྱ་ཡོད་ད། འོ་དེ་ང་ཏིས་སྣང་བ་འགྲོ་མ་ཟེར་ཡིན་ནས་ཡང་ཡག་པོ་ལྟ་ར། སྤུ་ཞེ་དྲག་ད་བིག་ད་ཨོ་སུ་ཡོད་རེད་བསམ་ས་རོགས་པ་དང་ཚོས་ཉོས་ཉོས་ན་ཟེར། ཨ་ཡིན་ཁོ་ལ་གོང་ག་ཚོད་ཡིན་པ་400་ཡིན་ན་ཟེར་ར་400་ནི་ངས་གོང་བཅག་ད་ལ་དེ་ཨ་ནི་ཁོའི་ལགས་ལ་སྒོར་མོ་400་ལས་ལྷག་ཅང་མེད་ཟེར་ངས་ནས་200་སྤྲད་འོ་ལེན་པ། ཨ་ཡིན་ན་200་ལ་གལ་སྲིད་རག་པ་ཞིག་ན་ཁོ་དེ་ཡག་པོ་ཡོད་ན་ད་འགྲོ་ར་ཡག་ཤོས་ར་ཡག་པོ་མེད་ནས་ཕངས་སེམས་མི་འདུག་ཨ་ཡ་འོ་དེ། ཨ་ངས་ལེན་པ། གང་ཡིན་པ་ད་ཤ་ཤ་ལེན་པ་ང་གང་འགྲོ་ན་ལྟ་གི་ལེན་ད་ར་ཡ། ཡར་འགྲོ་ན་ལྟ་གི་ལེན། ད་གང་ལ་ལྟ་བ་འགྲོ་ན་ད་ར་གང་ལྟ་བ་འགྲོ་ཞེས་གང་ལ་གལ་སྲིད་ཡག་པོ་རག་ན་ཉོ་དགོས་བསམ་ས་ར། གང་ཡག་པོ་རག་མ་ས་གང་ནས་མ་ཅིག་ལེན་ད་ར། ཀོ་ཊི་ཚར་ཞིག་ང་ཚོ་བོད་པ་རང་གིས་ཉོས་ཞེས་མ་ཚོ་ཕང་བ་ལ། ཨ་ནི་མི་འདི་ད་དེ་རིང་ཡ་ཡ་མ་ཞིག་ང་ལ་ཀོ་ཊི་གཉིས་ད་ཅ་ལག་གཉིས་རག་ཟེར་ཅ་ལག་གཉིས་ག་རེ་ཡིན་པ་འདྲ་བོ་འདུག་ཏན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 ་དེ། རྒན་གོག་ལ་ཡ། ཕྱི་ལོགས་འགྲོ་དུས་ཡ་མ། ད་སོང་ཚོ་སྡེ་བ་ལ་ཝོག་ཨིན་འགྲོ་སོང་མ་ཅ་པལ་དཔེ་ཡག་པོ་རག་སོང་། སྒོར་མོ་ཡ་300་ཡིན་ན་ཟེར་ར་སྒོར་མོ་200་རེད་150་རེད་ཅིག་རག་སོང་ཡ། དཔེ་ཡག་པོ་ད། རྒན་གོག་ལ་ཡིན་ད་ཤེ། འདི་དང་མཉམ་དུ་ཅ་ལག་གཉིས་པ་དེ་ང་ལ་སྐེ་རྟེན་རག་སོང་སྐེ་རྟེན། སྐེ་རྟེན་དཔེ་ཡག་པོ་རག་སོང་། སྐེ་རྟེན་ཡག་པོ་དཔེ་འདུག་ཡ། སྐེ་རྟེན་ཡག་པོ་དཔེ་རག་སོང་། ལགས་སོ་ཨ་ནི་ད་རང་གཉིས་རེད་ད། སེམས་པ་སྐྱོ། འདི་གཉིས་མ་ཤ་མོ་ཟེར། ཨོ་ཁེ་ཨ་ནི་ད་རེས་སྙིང་སྟོབས་ད་ག་རང་འགྲོ་ཤི་ཨ་ནི་ཁྱེད་རྣམ་པ་ཚོ་མཇུག་མ་ཡང་འགྲོ་བ་རེད་ཤི་ན། འདི་གོ་ལ་འདུག་ལ་ང་ཚོ་བོད་པ་ཁྲོམ་ས་ཡ་བོད་པ་ཁྲོམ་ས་ནས་ནི་མ་ཁ་ཐུག་འགྲོ་ནི་མི་འདས། མ་འགྲོ་ནས་ཕ་མ་འགྲོ་ཞེས་དཔལ་ལྡན་བ་ཛ་ར་ཕ་མ་འགྲོ་ཞེས་མ་ཁ་ཐུག་འགྲོ་ནས། མ་འགྲོ་ནས་མ་འགྲོ་ནས་མི་འདས། ལག་པ་གཡས་ཕྱོགས་ལ་ཡ། གེ་ཊི་ནག་པོ་ཞིག་ལྕགས་སྒོ་ནག་པོ་འོ་དེ་ནང་ལ་འཛུལ་རེ་ཤ་ལེན་ཤེས་ར། འོ་དེ་ཡིན་ཨ་ནི་གལ་སྲིད་བྱུང་མ་ཡ་ཁྱེད་རྣམ་པ་ཚོ་ཡང་ཅ་ལག་ཡིན་ན་ཡག་པོ་འགྲོ་ད་མཐོང་བ་རེ་ཤེས་ན་ཕ་གི་ལ་ཀམ་བལ་དང་བ་ལ་གདན་དང་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་སྐེ་རྟེན་ཡག་པོ་རག་འདུག་ཨ་ནི་ཇུ་ཏ་ད་དཔེ་ཡག་པོ་འདུག་ཡ་བུཊ་ད་ཡིན་ན་གོ་ཡིན་ན་ཕ་ནས་ཉོན་འགྲིག་ཤ་ཉེ་མ་ང་ཚོ་ཨེགས་པོར་ནས་ཡིན་ན་ཉོས་ས་སྒོར་མོ་2000་རྩ་ཟིན་ཕ་གི་ལ་སྒོར་མོ་1000་སྒོར་མོ་800་500་ཨེ་འདི་ལ་རག་འདུག་ཡ། ཨ་ཁྱེད་རྣམ་པ་ཚོ་བྱུང་མ་ཡང་ཕར་ལ་འགྲོ་བ་རེ་བྱུང་ན་ཨ་ནི་ལམ་ཁ་དེ་ངས་འདི་ན་ལ་ཤོད་ར། གལ་སྲིད་སྙིང་སྡུག་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ད་རང་འགྲོ་ཞིག་ད་རིང་སྙིང་སྡུག་ད་རང་ཡིན་ཐུགས་རྗེ་གནང་། ཀུན་བཟང་།